འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། ཧི་མ་ལ་ཡའི་དཔེ་མཛོད་ཁང་ནང་ཟླ་ནང་ཚོང་ཁང་ནས་གང་ལྟར་དབྱར་ཁའི་ཚོང་བྱས་བྱས་ཚོང་རྫས་མང་པོ་ཅིག་གོང་མར་ཤུགས་ཆེན་པོ་བཅག་བྱས་འདུག་བཙོང་གནང་གི་འདུག་དེ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། རྩ་བའི་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཟླ་ནང་ཚོང་ཁང་ནས་ལོ་ལྟར་ཆག་ཆེན་བྱས་བྱས་དབྱར་ཚོང་གཅིག་དང་དགུན་ཚོང་གཅིག་བྱས་བྱས་ཁག་གཉིས་དུ་བཏོན་གནང་གི་ཡོད་རེད། དགུན་ཚོང་དེ་གང་ལྟར་ལོ་གསར་མ་སླེབས་སྔོན་ཙམ་ལ་ཟླ་གཅིག་རིང་ལོ་གསར་ཚོང་དུས་བྱས་བྱས་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཡོད་པ་ནང་བཞིན་བྱས་བྱས་འདུག་བྱས་བྱས་བཏོན་གནང་ཡོད་རེད། དབྱར་ཚོང་དེ་རྒྱལ་བའི་འཁྲུངས་སྐར་དང་སྟབས་བསྟུན་བྱས་འཁྲུངས་སྐར་མ་སླེབས་སྔོན་ཙམ་ནས་ཉི་མ་ལྔ་དྲུག་དེའི་ནང་ཚུན་ཆད་ལ་གང་ལྟར་ཚོང་མང་ཆེ་བ་གོང་མར་བཅག་བྱས་འདུག་སེ་བཙོང་གནང་གི་ཡོད་རེད། ད་ལོའི་ཚོད་དེ་གང་ལྟར་ཚོང་མང་པོ་ཅིག་བརྒྱ་ཆ་25་དང་བརྒྱ་ཆ་30། བརྒྱ་ཆ་40། 50་བྱས་བྱས་འདུག་སེ་བཅག་གནང་ཤག་ད་ང་རང་ཚོ་གཟིམ་ཁང་གསར་པ་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཁང་པའི་ནང་ལོགས་ལ་སྦྱར་ཡག་གི་བཀྲ་ཤིས་རྟགས་བརྒྱད་ཤིང་གི་འདུག་སེ་ཨ་ནི་གོང་ཆེན་པོ་མར་བཅག་གནང་ཤག་ད་ག་ནང་བཞིན་ཕྱུ་པའི་རིགས། སྒོ་ཡོལ་གྱི་རིགས། སྒེའུ་ཁུང་གི་སྒེའུ་རས། ཨ་ནི་དཀར་ཡོལ་གྱི་རིགས། ཟངས་ཆས་ཀྱི་རིགས་དང་བུའི་ཕྱུ་པ། བུ་མོའི་ཕྱུ་པ། སྟོད་ཐུང་འདུག་སེ་རིགས་ཚང་མ་གོང་ཤུགས་ཆེན་པོ་འདུག་སེ་མར་བཅག་གནང་ཤག་རྣམ་པ་ཚོ་ཨ་ནི་ཐུགས་འདོད་ཡོད་པ་ཡིན་ན་དེ་ལ་ཕེབས་པ་ཡིན་ན། དུས་ཚོད་འདི་གང་ལྟར་ཉི་མ་ལྔའི་རིང་རེད། དེ་རིང་སྤྱི་ཟླ་7་པའི་ཚེས་2་ནས་འགོ་བཙུགས་བྱས་ཚེས་6་བར་དུ་སྟོན་གནང་གི་འདུག་གང་ལྟར་ཉི་མ་ལྔའི་རིང་ཞོགས་པ་ཆུ་ཚོད་10་པ་ནས་འགོ་བྱས་བྱས་དགོང་དག་ཆུ་ཚོད་8་པ་བར་དུ་སྟོན་གནང་རེད་ཤག་རྣམ་པ་ཚོ་ཨ་ནི་དུས་ཚོད་ཁོམ་པ་ཡོད་ན་དེ་ལ་ཕེབས་པ་ཡིན་ན་གང་ལྟར་གོང་ཆུང་ཆུང་བྱས་བྱས་བཙོང་གནང་གི་འདུག་ཅེས་བྱས་ཞུ་ཡ་ཡིན། ཨ་ནི་ས་གནས་དེ་གང་ལྟར་ཧི་མ་ལ་དཔེ་མཛོད་ཁང་ནང་རེད། ཇག་སན་ཧེ་རང་ལ་རེད། གང་ལྟར་གཞུང་ལམ་76། སྲང་ལམ་37། ཁང་པའི་སྒོ་རྟགས་11་བྱས་བྱས་དེ་རེད། རྣམ་པ་ཚོ་སོ་སོ་ལ་དགོས་ཡག་གི་གང་ལྟར་ཅ་ལག་མང་པོ་ཅིག་དེ་ནང་ནས་རག་གི་འདུག་ཨ་ནི་དེ་ལ་ཕེབས་རོགས་གནང་ཅེས་བྱས་ཞུ་ཡ་ཡིན། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་དང་། ཨ་ནི་དེ་བརྙན་ཐུང་འདི་སྤྲོ་པོ་བྱུང་བ་ཡིན་ན་ཕར་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་བརྙན་ཐུང་འདི་ཐོག་མར་གསན་གཟིགས་གནང་མཁན་ཅིག་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་དང་མཆན་བཀོད་མཁན། ཕར་ཚུར་བརྒྱུད་སྐུར་གནང་མཁན། ཨ་ནི་ཚོགས་ཞུགས་གནང་མཁན་རྣམ་པ་ཚོ་ཚང་མ་ལ་དྲ་རྒྱ་འདི་བརྒྱུད་བྱས་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཧི་མ་ལ་ཡའི་དེ་ཚོང་ཁང་ནང་ལ་ཅ་ལག་མང་པོ་ཞེ་པོ་ཅིག་གོང་མར་བརྒྱ་ཆ་མང་པོ་ཞིག་བཅག་གནང་འདུག་བ། དེ་འགྲེལ་བཤད་ཅིག་སྐྱོན་རོགས་གནང་། ད་དེ་འདི་རེད་ལ། ང་ཚོ་གི་ད་ལོ་གི་དབྱར་ཁའི་གི་ཁ་ལོ་གི་རེད་ཕྱེད་ཆ། ལགས་སོ་ལགས་སོ། དབྱར་ཁའི། བརྒྱ་ཆ་མང་པོ་བཅག་ཡོད་རེད། ལགས་སོ། བརྒྱ་ཆ་25། འདི་ཕྱོགས་འདི་བརྒྱ་ཆ་ག་ཚོད་བཅག་ཡོད། འདི་ཕྱོགས་ནས་ཡ། འདི་ཕྱོགས་འདི་ག་ཚང་མ་ཟངས་ཆས་འདི་ག་ཚང་མ་བརྒྱ་ཆ་25་25་བཅག་ཡོད་རེད། ཨ་ལས་ལགས་སོ་ལགས་སོ། རྩ་བའི་ནམ་རྒྱུན་གྱི་གོང་ཚད་ནས་བརྒྱ་ཆ་25། བརྒྱ་ཆ་25། ནམ་རྒྱུན་གོང་ཚད་ནས་མར་བརྒྱ་ཆ་25་བཅག་ཡོད་རེད། འདི་ཟངས་དང་དེ་ཚོའི་རིགས་འདི་རེད་བ། དེ་ནས་དཀར་ཡོལ་གྱི་རིགས་དེ་ཚོ། འདི་ཚོ་བརྒྱ་ཆ་25་གཅིག་པ་རེད་བ། གཞི་ཚུགས་མཆོད་ཡ་དང་ནམ་རྒྱུན་ཡང་དུ་བ། གསོལ་ཇ་མཆོད་ཡ། ལགས་ལགས། འདི་ཚང་མ་བརྒྱ་ཆ་25་བཅག་ཡོད་རེད། ལགས་ལགས། དེ་ནས་བྱས་ནི། ཨོ་ལགས། པང་གདན་དེ་ཚོ། པང་གདན་དེ་ག་ཚང་མ་བརྒྱ་ཆ་25་གཅིག་པ་རེད་བ། ཨ་ལས་ལགས་སོ། ནམ་རྒྱུན་ནི་གོང་ཚད་ནས་མར་བརྒྱ་ཆ་25། 35་ཟེར་འདུག་བ། འདི་ག་དེ་ཚོ་བརྒྱ་ཆ་25་མར་ཆག་འགྲོ་གི་རེད། ཨ་ལས་ལགས་སོ་ལགས་སོ། ལགས་རེད། འདི་ཚོ་བརྒྱ་ཆ་ག་ཚོད་བཅག་ཡིན་ན། འདི་ག་བརྒྱ་ཆ་30་ཆག་བསྡད་ཡོད་རེད། ཨ་ལས་ལགས་སོ་ལགས་སོ། དེ་བྲིས་འདུག་བ། 30་ཆག་འདི་ག་ཚང་མ་ད་གོང་ཚང་མ་60 70 100་ཙམ་ཟེར་གྱི་འདི་རེད་ཡོད་རེད་བ། ཨ་ལས་ལགས་སོ། འདི་ག་ཚང་མ་ནང་བརྒྱ་ཆ་30། རྩ་བའི་སོ་སོ་སོ་གོང་ཚད་གང་དེ་ནས་བརྒྱ་ཆ་30་30་མར་བཅག་ཡོད་རེད། འདི་ཚང་མ་ཡང་གོང་ཚད་མ་འདྲ་མ་འདྲ་རེད་རེད་བ། རེད་རེད། ཆེ་ཆུང་ལ་དཔག་པའི་གོང་མ་ཆེ་ཆུང་ལ་དཔག་པའི་གོང་ཚད། སོ་སོ་སོ་གོང་ཚད་ལ་དཔག་པའི་ཡང་བརྒྱ་ཆ་30་30་མར་བཅག་ཡོད་རེད་བ། ལགས་སོ། དེ་ནས་དེའི་སྒང་ལ་སྟོད་ཐུང་དང་ཕྱུ་པ་དང་། ད་ལྟ་ཕྱུ་པ་དེ་ག་ཤུགས་ཆེ་ཡང་ང་ཚོ་མར་གོང་བཅག་ཡ་འདི་ད་མང་པོ་ཅིག་རེད། ཕྱུ་པ་དེ་རེད། དགོས་མཁན་ཕྱུ་པ་དེ་རེད་ཡོད་རེད་བ། ལགས་སོ་ལགས་སོ། འདི་ག་དེང་སང་ད་དེང་སང་སྒོར་གཞས་དང་དེ་འདྲ་ལ་ཕྱུ་པ་མང་པོ་དེ་བེད་སྤྱོད་གནང་གི་འདུག་བ། ཨོ་རེད། འདི་ཕྱུ་པ་ད་ཡང་སྒོར་གཞས་འཁྲབ་ཡ་གི་ཕྱུ་པ་དེ་འདྲ་ཡོད་རེད། དེ་ཚོ་བརྒྱ་ཆ་ག་ཚོད་བཅག་ཡོད་ན། དེ་ག་ཤུགས་ཆེ་བརྒྱ་ཆ་40་དང་50་བར་ཡོད་རེད། ཨ་ལས་བརྒྱ་ཆ་40་དང་50། སོ་སོའི་ད་གོང་ཚད་ལ་དཔག་པའི་ཡང་བརྒྱ་ཆ་རེ་རེ་མར་བཅག་ཡོད་རེད་བ། འདི་ག་ཚང་མ་གཅིག་གྱུར་བཞག་ལ་ཡང་འདི་ཏག་ཏག་བསྡད་ཀྱི་འདུག་བ། ཨོ་རེད་རེད། ཁ་ཤས་ཡང་མཐུག་པོ་ཡོད་རེད། ཁ་ཤས་ནང་ཤ་ཡོད་རེད། ཁ་ཤས་ཡང་ཕྱུ་པ་ཀྲབ་ཀྲབ་བྱས། ཨོ་རེད་རེད། འདི་ཕྱུ་པ་འདི་ཚང་མ་གོང་ཚད་འདི་བརྒྱ་ཆ་40་དང་50་བར། 40་དང་50་བར་བ། ཨ་ལས་ལས། ཕྱུ་པ་ཡག་པོ་ཞིག་འདུག་དེ། ཨ་ལས་ལས། ཨོ་དེང་སང་འདི་སྒོར་གཞས་འཁྲབ་ལ་དང་དོད་ཞུ་འདུག་དེ་ཕྱུ་པ་འདི་དཔེ་ཡག་པོ་འདུག་དེ་ཡང་སྲོལ་རྒྱུན་གྱི་ད་དེ་དབུས་ཕྱོགས་ཀྱི་ཕྱུ་པ་དེ་འདྲ་ཡོད་རེད། ཨ་ལས་ལས། དེ་ནི་ཕར་ཅིག་དེ་གའི་འོན་ཆུ་དེ་ག་ད་ཚང་མ་བརྒྱ་ཆ་50་རུ་ཆགས་བསྡད་ཡོད་རེད་མ། བརྒྱ་ཆ་50། ཨ་ལས་ལས། བོད་པའི་རྟགས་ཅན་པ་རེད་འདུག་བ། ལགས། པ་ཏྲ་རྒྱབ་རྒྱུ། ལ་རེད། དེ་འདྲ་ཡོད་རེད། པ་ཏྲ་རྟགས་ཅན་གྱི། ད་ཕལ་ཆེར་ང་ཚོའི་སྡོད་ས་ད་སྒོར་མོ་50 50་ཙམ་ཆགས་བསྡད་ཀྱི་རེད་ཚང་མ། ཨ་ལས་ལས། བོད་བཟོའི་སྟོད་ཐུང་ཡག་པོ་ཞིག་འདུག་ད་འཁྲུངས་སྐར་སླེབས་འགྲོ་ཡོད་དུས་ཙམ་པ་ད་ཉོ་མཁན་མང་པོ་རེད་ཧ། ཡག་པོ་ཞིག་འདུག་ད་ཕྱུ་པ་དེ་གའི་དམིགས་བསལ་རེད། ད་ཕྱུ་པ་དེ་གའི་ཚང་མ་ད་ཅིག་ཕུ་མེད། ག་ལ་གོ་རེད། ཕུ་མེད་བྱས། རེད་རེད། རྩ་བའི་གི་ནམ་རྒྱུན་གྱི་གོང་ཚད་རོགས་ཅིག་120 150་དེ་འདྲ་ཡིན་ད་ཡིན་ཡོད་རེད་པ། ཨ་ལས་ལས། ཚང་མ་རྦད་དེ་གོ་ལྕགས་ཀྱི་ཕྱུ་པ་གང་ཚད་ཟེར་ན་བས་ནས་སྒོར་མོ་75་རེད། ཨ་ལས་ལས་དོ། ད་ལྟ་འདི་ན་བདམས་ཡག་ཡོད་རེད། སྒོར་མོ་75་རེད་བ་ལ། ཕྱུ་པ་འདི་ཚང་མ་ལ་གཅིག་གཅིག་ལ། ཨ་ལས། ལས་ལས། འདི་ག་ཚང་མ། འདི་ཚང་མ་གཅིག་པ་རེད་བ། འདི་ག་ཚང་མ་འདིའི་ནང་མཉམ་དུ་འགྲོ་གི་རེད། ཨ་ལས་ལས། ཕྱུ་པ་འདི་དང་ད་གིན་དངོས་ཀྱི་ཕ་ཕྱོགས་ཕྱུ་པ་འདི་ཚང་མ། འདི་དང་སྟོད་ཐུང་དང་། སྡེ་ཚན་གཅིག་པ་རེད་བ། ཨ་ལས། འདི་དང་ད་གིན་ཕྲུ་གུའི་ཕྱུ་པ་འདི་སྡེ་ཚན་གཅིག་པ་བྱས། སྒོར་མོ་75 75་རེད། ཨ་ལས་ལས། ད་འདི་ག་ཚང་མ་བརྒྱ་ཆ་30 30་ཆགས་བསྡད་ཡོད་རེད། ཨ་ལས། བོད་བཟོ་སྟོད་ཐུང་། བོད་བཟོ་སྟོད་ཐུང་འདུག་ག་འདི་ག་ཚང་མ་འདུག་བྱས། འདུག་འདི་ཕྲུ་གུ་གི་བོད་བཟོ་སྟོད་ཐུང་བྱས། ཨ་ལས། དེ་འདུག་ཚང་མ་བརྒྱ་ཆ་30། རེད་ཤག་བརྒྱ་ཆ་30 30་ཆགས་ཡོད་རེད། ལ་རེད། ཨ་ལས་ལས། དེ་ནས་དེ་ལྷམ་གོག་གསུམ་པ་ཡོ་རིང་། ལྷམ་གསུམ་པ། ལྷམ་གསུམ་པ་ལ་ང་ཚོ་ལ་ཡ་སྣ་ཁ་གསུམ་བྱས། ཡོ་རིང་པོ་བྱས། ཨ་ལས། དེ་ནས་ཡང་དེ་ཡོ་འབྲིང་འབྲིང་། ཐུང་ཙམ་བྱས། འོ་དུ་དུ། ད་ཡང་དེང་སང་དཔེ་གསར་བྱས་ནས་དེ་གཏིང་ཁ་ཡོད་རྒྱུ་གཅིག་བྱས། གཏིང་པ་ཡོད་རྒྱུ་ལྷམ་གོག་གསུམ་པ་བྱས། གཏིང་ཁ་བྱས། ཨ་ནི་ཕ་གི་ཡང་རྦད་དེ་ཡོ་བ་མེད་རྒྱུ། ཡོ་བ་མེད་རྒྱུ། ཨ་ལས། གསུམ་པ་སྣ་ཁ་མི་འདྲ་གསུམ། བརྒྱ་ཆ་40 40་ཆགས་ཏེ་ད་ཕལ་ཆེར་གོང་ཁེ་ཤོས་དེ་ལ་སྒོར་མོ་70་ཆགས་ཀྱི་རེད། ཨ་ལས། འདི་རེད། བརྒྱ་ཆ་40 40་ཆགས་ཡོད་ར། རེ་རེ་ག་ནས་གོང་ཆེ་ཤོས་དེ་ལ་ད་འདི་ལ་སྒོར་མོ་ག་ཚོད་ཙམ་ཆགས། 80་ཆགས་འདུག་བ། འདི་སྒོར་མོ་80། སྒོར་མོ་80་རེད་ལ། ཨ་ལས་ལས། འདི་ལ་འདི་འོག་ཏུ་འདི་རེད། སྒོར་མོ་70་འདི་ཆགས་འདུག་བ། ཨ་ལས་ལས། ད་གང་ལྟར་སྒོར་མོ་70་ནང་ལས་ཡོད། 70 དང་75འི་བར་ར། 70་དང་75འི་བར་རུ་གང་ལྟར་རེ་རེ་ནས་བརྒྱ་ཆ་40་དུ་མ་ཆགས་ཡོད་ར། རེད། ཨ་ལས་ལས་ལས། འདི་ལྷམ་གོག་དེ་ཚང་མ་འདི་བྱས། འདི་ཚོ་སྒེའུ་ཁུང་གི་སྒེའུ་ཡོལ་རེད་བ་ལ། འདི་གའི་ཚང་མ་སྒེའུ་ཁུང་གི་ཁྲ་ཡོལ་ཆགས་སོང་ཨ་ལ། འདི་གའི་ཚང་མ་སྒོ་ཡོལ་རེད། ཨ་ལས། འདི་ཚང་མ་བརྒྱ་ཆ་40་ཆགས་བསྡད་རེད་བ། སྒོ་ཡོལ་བྱས། འདི་དམིགས་བསལ་རེད། དེ་ལ་ང་ཚོས་ད་ལྟ་འདི་བརྗོད་རེད། གདན་གྱི་ཁ་ཤོག་རེད་ད། གདན་ཁེབས་ཅིག་ཡོད་རེད་བ་ལ། འདི་གདན་གྱི་ཁ་གཡོག་སྒོར་མོ་15་ལ་ཡ། ཆ་ཚང་ཞིག་ཁྱེར་འགྲོ་ཡ་རེད་ད། སྒོར་མོ་15་ལ་ཆ་ཚང་ཞིག་སྒོར་མོ་15་ལ་ཆ་ཚང་ཞིག་བསྣམས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་ནང་ལོགས་ལ་ཡ། གདན་གྱི་ཁེབས་གཅིག་དང་སྙན་ཤུབས་གཉིས་འདུག་བ། འདུག་འདུག་གདན་ཁེབས་དང་སྙན་ཤུབས་སྒོར་མོ་15། ལ་རེད། ཨ་ལས། གོང་ཆེ་བོ་ཞེ་པོ་བཏང་ད་དེ་ང་ཚོ་ཨིན་ཇི་ལ་མ་སོང་བིག་སེལ་འགྲོ་གི་རེད། བིག་སེལ་རེད་འདུག་ལ་རེད། ད་འདི་བརྒྱ་ཆ་40་བཅག་རྒྱུ་དེ་རེད་བ། འདི་ཚང་མ། འདི་ཚང་མ་བརྒྱ་ཆ་40། སྒེའུ་ཁུང་གི་སྒེའུ་རས་དང་ཨ་ནི་གདན་གྱི་ཁ་གཡོག་བཅས། ལ་རེད། སྔས་མགོའི་སྙན་ཤུབས་རང་འགྲིག་སྙན་ཤུབས་རང་འགྲིག་ཡིན། འདི་སྙན་ཤུབས་རང་འགྲིག་ཡོད་རྒྱུ་དེ་སྒོར་མོ་15་བཅས་རེད་བ། སྒོར་མོ་15་རེད། ཨ་ལས་ལས། སྒེའུ་ཁུང་གི་སྒེའུ་རས་དེ་རེད་བ། ལ་རེད། སྒོར་མོ་15་རེད་བ་དེ། བི་གི་མ་བརྒྱ་ཆ་40་ཆགས་རེད། བརྒྱ་ཆ་40་བཅག་རྒྱུ་དེ། ཨ་ལས་ལས། དམིགས་བསལ་དེ་རེད། ད་དེ་སྒོར་མོ་15། ཨ་ལས། དམིགས་བསལ་དེ་སྒོར་མོ་15་ཟེར་དེ། འོ་འདུག་ད་སྒོ་ཡོལ་ནང་བསྡམས་གནང་ཡ་ཡོད་རེད། འོ་འདུག་མི་ཚེ་རིང་རྟགས་ཅན་གྱི་སྒོ་ཡོལ་དང་། བཀྲ་ཤིས་རྟགས་བརྒྱད་རྒྱབ་རྒྱུ་དང་། དུང་། དུང་རྒྱབ་པ་དང་། འདུག་འདུག་ཨ་ནི་དེའི་གི་སྟོད་ཐུང་འདི་གའི་ཚང་མ་དེ་རེད། དེའི་གི་སྟོད་ཐུང་ཚང་མ་སྒོར་མོ་55་རེད། འོ་འདུག་འདུག་སྒོར་མོ་5་བྱས། ད་དེ་རྒྱུ་ཆ་ཡག་པོ་ཞིག་ཡོད་རེད། རེད་འདུག་རྒྱུ་ཆ་ཡག་པོ་བྱས། ཡི་གེ་སྙིང་རྗེ་པོ་ཞིག་བྲིས་འདུག་སེམས་ཉེ་ཅན་ནི་མ་ཎི་བགྲང་བ། སེམས་ཉེ་ཅན་ནི་མ་ཎི་བགྲང་། སེམས་རྩ་གཅིག་གིས་གླུ་ཆུང་ལེན་པ། འདི་རེད་ད་ང་ནང་འདུག་འདུག་འདི་སྒོར་མོ་55་འདྲ་ཅིག་རེད་འདུག་འདི་སྒོར་མོ་55་རེད་ལ། ནང་ནས་ཚོན་མདོག་མང་པོ་འདུག་མ་འདྲ་མ་འདྲ་འདམ་ཡག་འདུག་དེ་ནས་འདི་ལྟོ་ཕད་ཆུང་ཆུང་འདུག་ལྟོ་ཕད་ཆུང་ཆུང་རེད་འདུག་ད་འདིའི་སྒང་ལ་ང་ཚོ་བོད་པའི་རི་མོ་ཡོད་པའི་ཨ་མ་རྟགས་ཅན་དང་། ཨ་མ་ལགས་དང་། འདུག་འདུག་ད་ཀ་ཁ་ག་ང་ཞེ་འདྲ་དང་ཚང་མ་ཆེ་ཤོས་དེ་ལ་སྒོར་མོ་10་རེད་བ་ལ། དེ་ནས་སྒོར་མོ་7། དེ་ནས་སྒོར་མོ་5། འོ་འདུག་ཟེར་ནས་ཡོད་རེད། དེ་ནས་དེའི་ནང་ལོགས་དེ་ནས་བུ་མོའི་ཕྱུ་པ་དེ་ག་ཚང་མ་ཡང་འདི་རེད། ང་རང་ཚོ་མ་སོང་ནས་རྦད་དེ་སྐོར་ཆེ་ཆག་རེད། སྒོར་མོ་50་རེད་ད་རྐང་གཅིག་འོ་འདུག་དེ་ཚོན་མདོག་མང་པོ་འདམ་ཡག་འདུག་ལ་རེད། དེ་ག་ཚང་མ། འདུག་འདུག་རྩ་བའི་དེ་ག་ཚང་མ་ང་ཚོ་བོད་ནས་ཚུར་འཐེན་རྒྱུ་རེད་བ། ཨ་ལས་ལས། འདུག་བྱས་ད་དེ་ག་ཚང་མ་ད་ག་རེད། སྒོར་མོ་50་བྱས་ད། སྒོར་མོ་50་ཟེར་ཁྱད་པར་ཞུ་གི་རེད། ལ་རེད། ཕྱུ་པ་རེ་རེ་སྒོར་མོ་50 50། ཨ་ལས། དེ་ཚོན་མདོག་སོ་སོའི་འདམ་ཡག་འདུག་བ། ལ་ཡོད་རེད། ལས་ལས། དེ་ལ་ཡང་བུ་གུ་ཕྱུ་པ་མེད་འགྲོ་འདི་ཚང་མ། འདི་བུ་ཆུང་རེད། ཨ་ལས། བུ་གུ་ཕྱུ་པ་ལས་ལས། འདི་ཚོ་སྒོར་མོ་50་གཅིག་པ་རེད། རེད། འདི་ག་ཚང་མ་ད་སྒོར་མོ་50 50 50་བྱས་གཏོང་གི་ཡོད་རེད། རེད་ཤག་དེ་སྒོར་མོ་50། བུ་གུ་ཕྱུ་པ་ལ་སྒོར་མོ་50། བུ་མོའི་ཕྱུ་པ་སྒོར་མོ་50། འོ་འདུག་འདུག་བུ་གུ་ཕྱུ་པ། ཕྱུ་པ་དེ་ཚོ་རྒྱུ་ཆ་ཡག་པོ་ཞེ་པོ་རེད། འདི་རེད་པ། ང་ཚོ་བོད་ཀྱི་ད་ལྟ་རྟགས་ཅན་དེ་གངས་དཀར་རི་བོ། ཨ་ལས་ལས། རེད་ཤག་རྒྱུ་ཆ་དེ་ཚོ་སྤུས་གཙང་བྱས། འདུག་འདུག་དེ་ཚོན་མདོག་དེ་ཚོ་ཡག་པོ་འདུག་ཨ། འོ་འདུག་འདུག་སྤྱིར་བཏང་ཆོས་ཉན་ཁོ་རང་ཧང་སང་ཡོད་རེད། འདུག་འདུག་ཡག་པོ་ཞིག་ཨ་ལས། ད་འདི་ནས་ཨ། ད་ཤིང་ཆས་དེ་ག་ཚང་མ་བརྒྱ་ཆ་50། ཁང་པའི་མཛེས་བཟོ་རེད་བ། ལ་རེད། ཁང་པ་བཀྲ་ཤིས་རྟགས་བརྒྱད་འདྲ་མ་འདྲ་ཡོད་རེད་ལ། འདི་ནས་འདུག་འདུག་བཀྲ་ཤིས་རྟགས་བརྒྱད། ནང་ལ་ཞིང་ཁང་འགྲོ་ཡག་གི་ཆུ་ཚོད་བྱས། འདི་ཚང་མ་བརྒྱ་ཆ་50་བྱ་རྒྱུ་དེ་ར། ཨ་ལས་ལས་ལས། བརྒྱ་ཆ་50་50་བྱས་རེད་བ། བརྒྱ་ཆ་50་བྱས། ད་དེ་ཚོ་ཐོག་ཆ་བཞག་པ་ཡིན་ན་ད་ཆ་ཚང་བརྒྱད་ལེགས་རེད་བ། བརྒྱད་ཡོད་ར། རེད་རེད། བཀྲ་ཤིས་རྟགས་བརྒྱད་བརྒྱད། ད་300། ནམ་རྒྱུན་གོང་ཚད་350། ད་ཕལ་ཆེར་ད་100་དང་ད་ཟིན་རེད། ལེ་ལེ། ད་དེ་ཆ་གཟིམ་ཁང་ཟིན་ཡོད་ད་དེ་མང་པོ་འདུག་ཨ། ཁང་པ་གསར་པ་ཉོ་མཁན་ན་དེ་བཀྲ་ཤིས་རྟགས་བརྒྱད་ཆ་ཚང་ཅིག་ལ། ནམ་རྒྱུན་ན་350་རེད་བ། ད་100་དང་ད་ཕལ་ཆེར་100་ཙམ་ཟིན་མ་ད། ལེ་ལེ་ལེ། ད་ཡག་པོ་ཞིག་འདུག་ཁང་པ་གསར་པ་ཉོ་མཁན་ན་ཁང་པའི་ནང་ལོགས་ལ་མཛེས་བཟོ་བཀྲ་ཤིས་རྟགས་བརྒྱད། ལེ་ལེ། ད་དེ་བཀྲ་ཤིས་རྟགས་བརྒྱད་ཆེ་ཆུང་འདྲ། འོ་དོ་ཆེ་ཆུང་། དེ་བཀྲ་ཤིས་རྟགས་བརྒྱད་སྒོར་གཟུགས་འདི་རེད་བ། འོ་རེད་ཤག་སྒོར་གཟུགས་འདི་གྲུ་བཞི་བྱས། དེ་ཡང་དེ་བཞིན་ཡོད་བྱས་རེད་བ། ད་དེ་ཚོ་ནམ་རྒྱུན་ང་ཚོའི་སྒོར་མོ་100་རེད་བ་ལ། ལེ། བཀྲ་ཤིས་རྟགས་བརྒྱད་ཆ་ཚང་ལ་ད་སྒོར་མོ་50་རེད། འོ་དོ། 50་ཆ་དེ་རེད་བ་ལ། སྙིང་རྗེ་ཞིག་ད་དེ་ལ་ཆེ་ཆུང་མ་འདྲ་གཉིས་གསུམ་ཞིག་འདུག་བ་ལ། འོ་དོ། འོ་དེ་འདྲ་རེད་ལ། འདི་གསོལ་ཇ་དེ་རེད་བ་ལ། འོ་དོ། གསོལ་ཇ་ཆུང་ཤོས་དེ་ཕལ་ཆེར་སྒོར་མོ་50་ཙམ་རེད། ལེ། འདི་མར་བཅག་ནས་བརྒྱ་ཆ་བཅག་ནས། དཔེ་ཆ་ཀློག་མཁན་དེ་ཚོ་དེ་རེད། ལེ་ལེ། འདི་བརྒྱ་ཆ་50་བཅག་རྒྱུ་དེ་རེད་དོ། ཤིང་ཏོག་དེ་རིགས་ཚང་མ་རེད་བ་ལ། ད་དུང་ནང་ལ་ཞབས་བརྟན་བྱས་ནས་དཔེ་ཆ་ཀློག་དེ་འོ་དོ། འོ་དོ། དེ་སྙིང་རྗེ་པོ་ཞིག་འདུག་དེ་ཅིག་བཞག་ཡོད་ཧ་ནི། འདུག་དོ། འདི་ཚོ་ག་རེ་ཤམ་བུ་རེད། དེ་ག་སྒོ་ཡོལ་རེད། སྒོ་ཡོལ་རེད་དོ། སྒོ་ཡོལ་དེ་ག་ཡང་སྒོ་ཡོལ་གཞན་པའི་དང་བྱས་ན་ཡང་བརྒྱ་ཆ་མང་ཆགས་བསྡད་ཡོད་དེ་གས། ཨོ་རེད་ཤག་འདི་སྒོ་ཡོལ་ཏོག་ཙམ་ཡག་གི་མེད་འགྲོ། འདི་ཁ་ཤས་ཡང་སྒོ་ཡོལ་འདི་ནང་ཤོས་ཡིན་གྱི་འདི་རེད་ཡོད་ད་དེ། ལེ་ལེ། འདི་སུ་འདི་འདི་ནང་ཤོས་འདུག་བ། འོ་འདུག་འདུག་འདི་བརྒྱ་ཆ་50་བཅག་ཡོད་ར། འདི་ཚང་མ་བརྒྱ་ཆ་50་ནང་ཆགས་བསྡད་ཡོད། ཁང་པ་ཉོ་མཁན་ཡོད་ན་ད་དངོས་གནས། སྒོ་ཡོལ་གར་ཆོག་ཆོག་འདུག་བ། སྙིང་རྗེ་པོ་ཞིག་འདུག་དེ་སྒོ་ཡོལ། འདི་བརྒྱ་ཆ་50་བཅག་རྒྱུ་དེ་རེད་བ། ད་ལྟ་འདི་ནང་ལ་ད་ཅ་ལག་མང་ཆེ་བ་དེ་བརྒྱ་ཆ་25 30 40 50་བར་དུ་བཅག་ཡོད་རེད། དེ་དུས་ཚོད་ཡོད་རེད་པས། ཉིན་གྲངས་ཉི་མ་འདི་ནས་ཚེས་གྲངས་འདི་ནས་འདི་བར་དུ། ཚེས་པ་2་ནས་ཚེས་པ་6་བར་དུ། ཨ་ལས་ཚེས་པ་2་ནས་ཚེས་པ་6་བར། ཨ་ལས་སྤྱི་ཟླ་7་པའི་ཚེས་2་ནས་སྤྱི་ཟླ་7་པའི་ཚེས་6་བར། འཁྲུངས་སྐར་དང་སྟབས་བསྟུན་བྱས་ར། ཨ་ལས་ལས། ནམ་རྒྱུན་ནས་སྤྱི་བཏང་ང་ཚོ་འདིར་ད་ནང་ལ་ནམ་རྒྱུན་ནས་འདི་དབྱར་ཚོང་། བོད་སྐད་ཀྱི་ལོ་གསར་གཡས་གཡོན་འདི་ཡོད་རེད་པ། ཨ་ལས། ལོ་གསར་གཡས་གཡོན་ལ་ཚོང་འདུས་བྱས། དབྱར་ཁའི་དབྱར་ཚོང་། ཨ་ལས། དབྱར་ཁ་ལ་ཡ་ད་ཅིག་ག་སོང་རེད་འདི་ཅིག་ཅ་ལག་མང་གོང་བཅག་བྱས་ཡ། གོང་བཅག་བྱས། དབྱར་ཁའི་གི་ཚོང་འདུས་སོང་རེད། ཨ་ལས་ལས་ལས། ལ་སེ། གོང་ཡག་པོ་ཞེ་པོ་བཅག་འདུག་ད་དེ། འདི་ཕྱོགས་ན་ཟངས་ཀྱི་རིགས་དང་དཀར་ཡོལ་རིགས་དང་དེ་ཚང་མ་བརྒྱ་ཆ་25་བཅག་པ་དེ་བྱས། དེ་ནས་དེ་གང་གང་ལ་ཧང་གོ་ཟོམ་པ་དང་དེ་ཚོའི་རིགས་དེ་ཚོ་ཚང་མ་བརྒྱ་ཆ་40། ཧང་གོ་ཟོམ་པའི་རིགས་དེ་བརྒྱ་ཆ་40་བྱས། དེ་ནས་དེའི་གང་གང་ལ་ཕྱུ་པ་དང་སྟོད་ཐུང་དང་དེ་ཚོའི་རིགས་དེ་བརྒྱ་ཆ་40་ནས་50་བར་བྱས། དེ་སྟོད་ཐུང་འདི་ཆུང་ཆུང་དུ་བརྒྱ་ཆ་30་དེ་རེད་བ། དེ་བརྒྱ་ཆ་30་རེད། ཨ་ནི་ལགས་སོ། ཨ་ནི་ཧང་གོ་དེ་ཚོ་བརྒྱ་ཆ་40་དེ་བྱས། ཨ་ནི་ཕ་གི་ཁང་པའི་མཛེས་བཟོ་ཤིང་ཆས་དེ་རིགས་དེ་ཚོ་ཚང་མ་བརྒྱ་ཆ་50་བྱས། ལགས་སོ། མདུན་ལ་ད་ལྟ་འདི་འདུག་འདི་ཡང་དམིགས་བསལ་གྱི་འདི་ཤོག་སྒམ་འདི་ན་ཡོད་པ་དེ་རེད་བ། ད་འདི་དམིགས་བསལ་ འདི་སྒོར་མོ་15། གདན་གྱི་ཁ་གཡོག་དང་། སྙན་ཤུབས། སྙན་ཤུབས་རང་འགྲིག་སྒོར་མོ་15་བྱས། ཨ་ནི་ལགས་སོ། འདི་ཚོ་ད་སྒོ་ཡོལ་དེ་ཚོ་བརྒྱ་ཆ། བརྒྱ་ཆ་40། 40་40་བྱ་རྒྱུ་དེ་བྱས་ལགས་སོ། འདི་ནས་སྟོད་ཐུང་དེ་ཚོ་སྒོར་མོ་5་དང་དེ་ཡན་རེད་བ་ལ། འདི་བུ་མོའི་ཕྱུ་པ་དེ་ཚོ་ལ་སྒོར་མོ་50་50། བུ་གི་ཕྱུ་པ་དེ་ཚོ་སྒོར་མོ་50་50་བྱས། ཕྱུ་པ་འདི་ཚང་མ་བོད་ནས་ཚུར་འཁྱེར་ཡོང་རེད། དེ་བར་སྐབས་ཅིག་འདི་ཞེ་པོ་དར་པོ་རེད་བ། ཕྱུ་པ་འདི། ཨ་ལས་ལས། བོད་ནས་དུ་གསུང་བཤད་གནང་ཡོད་པ་མང་པོ་བྱུང་ཡོད་པ། ཨོ་ལགས།